དགེ་བཤེས་ལགས་ཨ་ནི་ངེད་ཀྱིས་ད་ལྟ་ད་རིང་གི་བཀའ་མོལ་གནང་མཁན་གཉིས་པ་ཨ་ནི་རྒན་བློ་བཟང་དཔལ་ལྡན་ལགས་འདུག་གདན་འདྲེན་ཞུ་དགོས་བསམ་སོང་། ཨ་ནི་དགེ་བཤེས་ལགས་ཞུ་ནས་བཅར་ཆོག་པ་ཅིག་ཞུ་ཡ་ཡིན། ཨ་ནི་ད་རིང་གི་བཀའ་མོལ་གནང་མཁན་གཉིས་པ་ང་ཚོའི་རྒན་བློ་བཟང་དཔལ་ལྡན་ལགས། ཨ་ནི་རྒན་བློ་བཟང་དཔལ་ལྡན་ལགས་ད་ལྟ་དྲ་ཐོག་ལ་ཡོད་ན། ཨ་ནི་རྒན་བློ་བཟང་དཔལ་ལྡན་ལགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ཨ་ནི་རྒན་བློ་བཟང་དཔལ་ལྡན་ལགས་ད་ད་ལྟ་ང་ཚོའི་གི་གཞི་རིམ་མི་མང་གི་ད་དྲ་ཐོག་གི་མཚན་རྟགས་བསྡུ་རུབ་ཡིན་ན་འདྲ། ཨ་ནི་ཕ་ཡར་མར་ཚོགས་འདུ་བཅར་ཡས་ཡིན་ན་འདྲ། ད་ས་གནས་ས་ཐོག་ལ་མཉམ་ཞུགས་གནང་ཡོད་རེད། དངོས་གནས་དྲང་གནས་ཀྱི་གཞི་རིམ་མི་མང་ནང་ལོགས་ལ་དགུང་ལོ་རྒན་པ་ཨ་ནི་གཞོན་པ་ད་ང་ཚོའི་གི་ཆོལ་ཁ་གསུམ་གྱི་གཙོས་པའི་གི་མི་མང་མང་ཚོགས་ཡོད་དུས་ག་ནི་ཨ་ནི་རྒན་བློ་བཟང་དཔལ་ལྡན་ལགས་དེ་ནས་ཉམས་མྱོང་ཡོད་པ་སྤྱི་སེམས་ཡོད་པ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ད་རིང་གི་ང་ཚོའི་གི་ཐད་གཏོང་གི་ཐོག་ལ་མང་ཚོགས་ལ་ད་གསལ་བཤད་དགོས་པ་དང་མང་ཚོགས་ཀྱི་འགན་འཁུར་ནས་ཕྱར་གྲུ་མཉམ་འདེགས་གནང་གི་ཡོད་པ། མང་ཚོགས་ནས་ད་ལྟ་བར་དུ་དོ་སྣང་བྱེད་ཡ་འདི་ང་ཚོ་གཞི་རིམ་མི་མང་བཙུགས་དགོས་དོན་དགོས་པ་རྒྱུ་མཚན་འདི་ང་ཚོའི་གི་བོད་མིའི་སྒྲིག་འཛུགས་འདི་སྲ་བརྟན་ཡོང་ཡ་དང་སྤྱི་འཐུས་ལྷན་ཚོགས་འདི་བཀྲ་ཤིས་པོ་ཕུན་སུམ་ཚོགས་པ་ཚོགས་ཐུབ་ཡ་གི་ཆེད་དུ་ནི་གཞི་རིམ་མི་མང་དང་མང་ཚོགས་ཀྱི་འདི་ལ་སེམས་ཁྲལ་བྱེད་ཐུགས་ཁུར་བྱེད་ཐུགས་སྣང་བྱེད་ནས་ནི་ཡ་འབོད་སྐུལ་ཞུ་གནང་གི་ཡོད་རེད། ཨ་ནི་རྒན་བློ་བཟང་དཔལ་ལྡན་ལགས་མཆོག་ཡིན་ན་ཨ་ནི་ད་འདིའི་ཐོག་ལ་ཨ་ནི་སོ་སོའི་རང་ཉིད་ཀྱི་དགོངས་ཚུལ་དང་ཨ་ནི་བསམ་ཚུལ་དེ་འདྲས་སྤྱི་ཡོངས་ཀྱི་ཐོག་ནས་ག་རེ་ཡོད་པ་ཡིན་ན་ད་ལྟའི་དོན་ཚན་བཞིའི་ཐོག་ལ་ཡོད་པ་ཡིན་ན་འདྲ། ད་ལྟའི་གི་སྤྱི་འཐུས་རྒྱུན་ལས་ལྷན་ཚོགས་ནས་མར་འདུག་ས་ང་ཚོའི་གི་རེ་འབོད་བཏོན་པ་གཞིར་བཟུང་དེ་ལ་ཨ་ནི་ཡིག་འཁྱམ་ལ་ངོས་འཛིན་ཞུས་པ་འདི་ལ་བློ་ཕམ་གྱི་ངོས་ནས་དགོངས་ཚུལ་ཡིན་ན་འདྲ། སྤྱི་ཡོངས་ཀྱི་ག་རེ་ཡོད་ན་ཨ་ནི་རྒན་བློ་བཟང་དཔལ་ལྡན་ལགས་འདུག་གསུང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་རྒན་ལགས། ཨ་ནི་རྒན་ལགས་གསུང་རོགས་གནང་། ལགས་སེ། དེ་ནས་ཐོག་མ་དེ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་གུས་ཕྱག་སྔོན་དུ་ཕུལ་བ་དང་ཨ་ནི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ངས་དེ་རིང་དེ་ཨ་ནི་གཞི་རིམ་མི་མང་གི་ད་ཚོགས་མི་ཞིག་ཡིན་པའི་ཆ་ནས་དེ་རིང་དེ་ཐད་གཏོང་ཞུ་དགོས་རྒྱུ་མཚན་འདི་ཨ་ནི་སྤྱི་འཐུས་རྒྱུན་ལས་རྣམ་པ་དང་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་མི་ཡོངས་ལ་ཨ་ནི་འབོད་སྐུལ་ཞུ་ཡས་ཡིན། ཨ་ནི་ད་ང་ཚོ་མི་གཅིག་གི་ཁ་སང་རེད་མང་པོ་ཞེ་པོ་ཅིག་གིས་སྟོང་ཕྲག་6་མ་ཟིན་ཙམ་ཅིག་གིས་མཚན་རྟགས་བསྡུ་རུབ་གནང་ནས་སོ་སོའི་གི་དཔྱ་ཁྲལ་ལག་དེབ་ཀྱི་ཨ་ནི་ལམ་ཕར་ཡོད་པ་དང་། དེ་ནས་སོ་སོ་ཁ་པར་ལམ་ཕར་ཡོད་པ་དང་དེ་འདྲའི་གི་ཁུངས་སྐྱེལ་ར་སྤྲོད་ཀྱི་ཐོག་ནས་ཨ་ནི་མཚན་རྟགས་བསྡུ་རུབ་གནང་ནས་འབོད་སྐུལ་ཅིག་ཞུས་ཡོད་རེད། འབོད་སྐུལ་དེ་དོན་ཚན་བཞི་དེ་རེད། ད་གིན་ངེད་ལ་དེ་དགེ་བཤེས་ལགས་ཀྱིས་གསུངས་སོང་འདི་ག་རང་རེད། ཨ་ནི་འདིའི་ཐོག་ལ་ཨ་ནི་ཅིག་ད་གང་ལྟར་འབད་བརྩོན་གནང་རོགས་གནང་ཟེར་ཡ་སྤྱི་འཐུས་རྒྱུན་ལས་ལ་འདུག་སེ་ཕུལ་བ་རེད། ད་ཡིན་ན་ཡང་འདི་མཐའ་མ་དེ་དེ་ཡིག་འཁྱམ་བཟོས་པ་རེད། དེ་འདྲ་སོང་ཙང་ཨ་ནི་མི་ད་སྟོང་ཕྲག་6་མ་ཟིན་ཙམ་ཅིག་གིས་དཀའ་ལས་བརྒྱབ་པའི་གི་ཨ་ནི་ད་རེ་བ་དང་འབོད་སྐུལ་ཞུ་ཕྱོགས་དེ་རྩིས་མེད་རྡོག་རོལ་བཏང་བ་དེ་ལ་བློ་ཕམ་ཞེ་པོ་བྱུང་རེད། ང་གཅིག་པོ་མ་རེད། མི་མང་མང་པོ་ཞེ་པོ་ཅིག་བློ་ཕམ་བྱུང་ཡོད་རེད། ད་ང་ཚོ་ང་རང་ཚོ་བཙན་བྱོལ་བ་ཅིག་ཡིན་པའི་ཆ་ནས་ཨ་ནི་བཙན་བྱོལ་གི་ཨ་ནི་མི་མང་མང་པོ་ཞེ་པོ་ཅིག་གིས་དམངས་གཙོ་ཀ་བ་གསུམ་དེ་སྲ་བརྟན་གནས་ཡས་ཆེད་དུ་ལ་ཨ་ནི་འདི་ནང་ལ་འབོད་སྐུལ་ཞུས་ཡོད་རེད། འབོད་སྐུལ་འདི་ད་ངས་མང་པོ་ཞུ་དགོས་ཡས་མི་འདུག་ད་གཙོ་བོ་བཅའ་ཁྲིམས་བསྐྱར་བཅོས་བྱེད་དགོས་ཀྱི་ཡོད་རེད། ཨ་ནི་ཁྲིམས་དཔོན་ཆེ་བ་གདམ་དགོས་ཀྱི་ཡོད་རེད། བཀའ་བློན་དེ་འདྲ་ཏག་ཏག་ཡོད་མ་རེད། བཀའ་བློན་དེ་འདྲ་བཞི་ཡང་བསྐྱར་གདམ་རྒྱུ་ལྷག་བསྡད་ཡོད་རེད། ད་དེ་འདྲས་ལ་བལྟས་ནས་དང་ཨ་ནི་སྤྱིར་བཏང་གི་མི་མང་མང་པོ་ད་མི་མང་ཚོ་ལ་ཡིན་ན་ཡང་ཨ་ནི་ཆོས་བརྒྱུད་ཀྱི་སྤྱི་འཐུས་འོས་ཤོག་བླུག་ཡས་ཐོབ་ཐང་དེ་དགོས་ཀྱི་ཡོད་རེད། དང་དེ་རིང་གི་དམངས་གཙོ་དང་མཐུན་པའི་ཐོག་ནས་ཐོབ་ཐང་འདྲ་མཉམ་དགོས་ཀྱི་ཡོད་རེད། དེ་འདྲས་སོང་ཙང་ང་རང་ཚོ་ཨ་ནི་བོད་མི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ད་བོད་མི་ཡོད་དོ་ཅོག་དེ་ད་བརྒྱ་ཆ་99་དང་ཚེག་9་དེ་ནང་པ་ཆགས་བསྡད་ཡོད་རེད། འདི་འདྲས་སོང་ཙང་ནང་པ་ཡིན་པ་ཆ་ནས་ཨ་ནི་ཆོས་བརྒྱུད་ཀྱི་སྤྱི་འཐུས་འོས་ཤོག་བླུག་ཡས་དེ་འདྲ་མཉམ་བརྒྱ་ཆ་100་ནས་100་དགོས་ཀྱི་ཡོད་རེད། དེ་འདྲས་སོང་ཙང་ད་དེ་ཚོ་ཡར་འབོད་སྐུལ་ཞུ་མི་དགོས་ཐོག་ནས་ཨ་ནི་མར་གསོལ་རས་གནང་བ་ཡིན་ན་ད་དཔེ་མི་སྲིད་ཡག་པོ་རེད་དེ། དེ་འདྲ་བར་དུ་བྱུང་ཡོད་མ་རེད། དེ་ལ་བརྟེན་ནས་ཨ་ནི་ཁྲིམས་བཟོ་ལྷན་ཁང་ད་སྤྱི་འཐུས་ཡིན་པའི་ཆ་ནས་ཨ་ནི་ཡར་འབོད་སྐུལ་ཞུ་རྒྱུ་ཁེལ་བ་རེད། ད་ཡིན་ན་ཡང་མི་མང་གི་འབོད་སྐུལ་ག་རེ་ཞུས་པ་དེ་ཨ་ནི་གཅིག་མ་ཡིན་པ་གཅིག་ཕལ་ཆེར་འདིའི་ནང་ལ་ཡོད་མ་རེད། འདི་ཚང་མ་དགོས་ཡས་ཤ་སྟག་ཅིག་རེད། དེ་འདྲས་སོང་ཙང་ད་འདི་རྣམ་པ་ཚོ་གིས་ལག་བསྟར་གནང་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་དང་པོ་རང་ནས་ཡར་ལམ་ཁ་ལ་ཡར་འགྲོ་ག་སོ་རེ་བཀག་བཞག་ནས་ཨ་ནི་ག་སོ་རེ་ད་ཡིག་འཁྱམ་རེད་ཟེར་དེ་འདྲས་གསུང་དུས་ག་ལ་ད་དེ་ཁྱད་མཚར་ཞེ་པོ་ཆགས་སོང་ང་། ད་རྒྱ་ཆེ་མང་ཚོགས་ཀྱིས་བདམས་བཞག་རྒྱུ་གི་ཨ་ནི་རྣམ་པ་ཚོ་སྤྱི་འཐུས་ཆགས་བསྡད་ཡོད་རེད། ཨ་ནི་མི་མང་གི་བདེ་སྡུག་དེ་སྤྱི་འཐུས་ལ་ཞུ་དགོས་ཀྱི་ཡོད་རེད། གང་ཡིན་ཟེར་ན་སྤྱི་འཐུས་རྣམ་པ་ཚོ་ཨ་ནི་ཁྲིམས་བཟོ་མཁན་རེད། ཨ་ནི་ཁྲིམས་བཟོ་ཡས་ལ་ཁྱད་པར་འགྲོ་གི་རེད། དེ་འདྲ་སོང་ཙང་མི་མང་གི་ཨ་ནི་མང་མོས་ཀྱི་ཨ་ནི་ཅིག་བསམ་ཚུལ་ཡོད་པ་དེ་ད་སྤྱི་འཐུས་ཚོ་གིས་ཨ་ནི་ག་དུས་ཡིན་ན་ཡང་དེ་དོ་སྣང་གནང་དགོས་ཀྱི་ཡོད་རེད། ད་ ད་དེ་དོ་སྣང་མ་གནང་བ་ཡིན་དུས་དང་པོ་རང་ནས་མི་མང་བདེ་སྡུག་དེ་བཀག་བཞག་པ་ཡིན་ན། མི་མང་གི་བསམ་ཚུལ་བཀག་བཞག་པ་དང་མི་མང་གི་ཡར་སྙན་ཞུ་ཕུལ་བ་དེ་བཀག་བཞག་དུས། དེ་བྱེད་དུས་མི་མང་དང་ཨ་ནི་སྤྱི་འཐུས་བར་འབྲེལ་བ་མེད་པའི་བཟོ་འདྲ་ཅིག་ཨ་ནི་འབྲེལ་བ་རང་བཞིན་གྱིས་བཅད་པ་རེད་བ། འོ་དེ་བློ་ཕམ་ཞེ་པོ་བྱུང་། ད་ང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོ་གསོལ་རས་གནང་ཡོད་རེད། དེ་ལྟ་བར་དུ་འདུག་སེ་ཚད་དང་ལྡན་པ་འགྲོ་བསྡད་ཡོད་རེད། ཨ་ནི་༸གོང་ས་མཆོག་གི་སྐུ་ལས་སྐྱོན་རྒྱུ་གི་ཨ་ནི་བོད་མིའི་སྒྲིག་འཛུགས་འདི་ཨ་ནི་ཡག་ཐག་ཆོད་བྱུང་ཡོད་རེད། ད་ལོ་ཁ་ཤས་ཕྱིན་པ་རེད། ཨ་ནི་ད་ཅིག་ཁྲིམས་དཔོན་གསུམ་སྡེབ་གཅིག་ལ་ཕུལ་ཡས་ལ་སོགས་པ། ཨ་ནི་ད་ཅིག་བཅའ་ཁྲིམས་བསྐྱར་བཅོས་ཡིན་ན་ཡང་དེ་ལྟ་བར་དུ་ད་དུང་གནང་ཐུབ་ཡོད་མ་རེད། ད་དེ་འདྲ་དེ་འདྲའི་གི་ཨ་ནི་ཁ་ཆག་སྣ་རལ་མང་པོ་ཅིག་ཡོད་རེད། ད་གཅིག་དང་གཉིས་ཞུ་དགོས་བྱུང་ན་ད་དོན་དག་ཟེར་མཁན་མི་འདུག་རེད་བ། དེ་འདྲ་སོང་ཙང་མང་པོ་ཅིག་ཚང་ཡོད་མ་རེད། ད་དེ་ལ་བལྟས་ནས་མི་མང་ཚོ་ཨ་ནི་མི་མང་མང་པོ་ཅིག་འུ་ཐུག་ནས་ཡར་འབོད་སྐུལ་ཞུ་གི་ཡོད་རེད། གནང་རོགས་གནང་ཟེར་ཞུ་གི་ཡོད་རེད། ད་འདི་སྤྱི་འཐུས་ཀྱི་ཕྱག་ལ་ཡོད་རེད། ད་དེ་ལ་སྤྱི་འཐུས་རྒྱུན་ལས་རྣམ་པ་ཚོ་གིས་ཨ་ནི་ཁ་སང་རྡོག་རོལ་བཏང་བ་རེད། ང་ཚོས་ཀྱི་ཡར་མཚན་རྟགས་བསྡུ་རུབ་བྱས་ནས་ཡར་ཕུལ་རྒྱུ་དེ་6000་མ་ཟིན་ཙམ་ཅིག་མཚན་རྟགས་ཡོད་པ་དེ་ཡིག་འཁྱམ་བཟོས་པ་རེད། ད་སྤྱི་འཐུས་ལྷན་ཁང་ལ་ད་གྲོས་ཚོགས་ཚོགས་ལ་ཉེ་བ་རེད། དེ་ནས་ཐོག་ནས་སྤྱི་འཐུས་རྣམ་པ་ཚོ་ལ་ཨ་ནི་ཡར་འབོད་སྐུལ་ཞུ་གི་ཡོད། ཨ་ནི་མི་མང་6000་མ་ཟིན་ཙམ་ཅིག་གིས་ཨ་ནི་མཚན་རྟགས་བསྡུ་རུབ་བྱས་པ་དེ་ལ་ཨ་ནི་དགོངས་བཞེས་གནང་རོགས་གནང་། དེ་མ་ཡིན་པ་ཅིག་རྩ་རང་ནས་ཡང་མི་མང་གིས་ཞུས་ཡོད་མ་རེད། མི་མང་གིས་ཏན་ཏན་འདི་དགོས་ཡས་ཅིག་ཡིན་པ་ཡིན་ཙང་དེ་ལ་བརྟེན་ནས་སྤྱི་འཐུས་རྣམ་པ་ཚོ་ལ་ཡང་འབོད་སྐུལ་ཞུས་པ་རེད། དེ་འབོད་སྐུལ་ཞུས་པ་དེ་ཏན་ཏན་ལག་བསྟར་གནང་དགོས་ཀྱི་འདུག་ཟེར་ཡ། ཡང་ནས་ཡང་དུ་ཡང་འབོད་སྐུལ་ཞུ་ཡས་དེ་དེ་ཡིན། ཨ་ནི་ད་ཞེ་དྲག་ཞེ་དྲག་ཞུ་ཡས་མཁན་མི་འདུག་གཙོ་བོ་དེ་ཁྲིམས་བཟོ་ལྷན་ཁང་རེད། ཨ་ནི་ཁྲིམས་བསྐྱར་བཅོས་བྱས་དེ་རྣམ་པ་ཚོའི་འགན་རེད། རྣམ་པ་ཚོའི་ཕྱག་ལས་དེ་སྤྱི་འཐུས་རྣམ་པ་ཚོས་མ་གནང་བ་ཡིན་ན་ཨ་ནི་ག་འདྲས་སེ་སྤྱི་འཐུས་ཀྱི་ཨ་ནི་ད་མིང་དེ་ག་འདྲས་སེ་བཞེས་དགོས་རེད། འོ་དེ་འདྲས་རེད། ཨ་ནི་ད་འཛིན་སྐྱོང་བཀའ་ཤག་ཡིན་ན་འཛིན་སྐྱོང་བཀའ་ཤག་གི་ཕྱག་ལས་གནང་དགོས་ཀྱི་ཡོད་རེད། དེ་ནང་ལྟར་གྱི་དེ་འདྲ་བཀའ་བློན་དེ་འདྲ་ཆ་ཚང་ཚང་ཡོད་མ་རེད། ཁྲིམས་བཟོ་ལྷན་ཁང་ག་ས་ད་དམངས་གཙོ་ཀ་བ་གསུམ་ནང་ནས་ཆེས་མཐོའི་ཁྲིམས་ཞིབ་ཁང་ཡིན་ན་ཡང་དེ་འདྲ་ཏག་ཏག་ཅིག་ཨ་ནི་ཁྲིམས་དཔོན་ཚང་གི་ཡོད་མ་རེད། ཁྲིམས་དཔོན་རྒན་པ་དེ་འདྲ་ཡོད་མ་རེད། ཁྲིམས་དཔོན་གཅིག་ཡང་བསྐྱར་ད་ཕལ་ཆེར་རྒན་ཡོལ་ཆགས་འགྲོ་ཡོད་རེད། དེ་འདྲ་སོང་ཙང་དེ་ཚོ་ཚང་མ་ཨ་ནི་ཅིག་གྲ་འགྲིག་པོ་ཅིག་དགོས་ཡས་དེ་སྤྱི་འཐུས་རྣམ་པ་ཚོ་གི་ཕྱག་ལ་ཡོད་རེད་བ། འདི་སོང་ཙང་ད་མི་མང་གིས་སྤྱི་འཐུས་རྣམ་པ་ཚོ་མ་མཁྱེན་པ་ད་ཡོད་མ་རེད་དེ། མི་མང་གིས་འབོད་སྐུལ་ཞུ་གི་ཡོད་རེད། དེ་འདྲ་དེ་ཚོ་ཚང་མ་གནང་རོགས་གནང་ཟེར་ཡ་འབོད་སྐུལ་ཞུ་གི་ཡོད་རེད། འདི་སོང་ཙང་ད་ལན་སྤྱི་འཐུས་གྲོས་ཚོགས་ཚོགས་འདུ་ཡོད་དུས་རྣམ་པ་ཚོ་སྤྱི་འཐུས་ཚང་མས་ཀྱི་འགན་བཞེས་ནས་མི་མང་གི་བདེ་སྡུག་ཡར་ཞུས་པ་དེ། མི་མང་གིས་འབོད་སྐུལ་ཞུས་པ་དེ་རྡོག་རོལ་མ་བཏང་རོགས་གནང་ཟེར། དེ་ལ་ཨ་ནི་ངོས་ལེན་གནང་རོགས་གནང་ཟེར། འོ་དེ་གཙོ་བོ་རུ་ཞུ་ཡས་དེ་འདི་ཡིན། དེ་རིང་ང་དེ་བཅར་དགོས་རྒྱུ་མཚན་གཙོ་བོ་དེ་སྤྱི་འཐུས་རྣམ་པ་ཚོ་ལ་འབོད་སྐུལ་ཞུ་བར་བཅར་བ་ཡིན། ད་དེ་སྤྱི་འཐུས་རྣམ་པ་ཚོའི་འགན་ཆགས་ཀྱི་འདུག་འོ་དེ་འདྲ་སོང་ཙང་རྩིས་མེད་རྡོག་རོལ་མ་བཏང་རོགས་གནང་ཟེར། རྩིས་མེད་རྡོག་རོལ་བཏང་བ་ཡིན་ན་ཨ་ནི་དམངས་གཙོ་ཀ་བ་གསུམ་དེ་ཏག་ཏག་ཆགས་ཀྱི་མ་རེད། གང་ཡིན་ཟེར་ན་དེ་འདྲ་ནི་ཅིག་ད་ཅིག་བཤད་རྒྱུ་མང་པོ་ཅིག་ལྷག་བསྡད་ཡོད་རེད། ཚང་མས་མཁྱེན་གྱི་ཡོད་རེད། ཁྲིམས་ཞིབ་ཁང་ཏག་ཏག་ཡོད་མ་རེད། ཨ་ནི་བཀའ་ཤག་ལ་ཡང་ཅིག་ད་ཅིག་མང་པོ་ཅིག་ཡར་གསུངས་བསྡད་པ་ཡིན་ན། ཨ་ནི་ཁྲིམས་བཟོ་ལྷན་ཁང་གཅིག་པོ་ལྷག་སོང་བ། དེ་སོང་ཙང་དེ་ལ་བརྟེན་ནས་མི་མང་མང་པོ་ཅིག་འུ་ཐུག་ནས་ཨ་ནི་ཡ་ད་འབོད་སྐུལ་ཞུ་དགོས་རྒྱུ་མཚན་གཙོ་བོ་དེ་ཆགས་པ་རེད། འོ་དེ་སོང་ཙང་ཨ་ནི་ད་མི་6000་མ་ཟིན་ཟེར་ལབ་དུས་མང་པོ་རེད། ཉུང་ཉུང་མ་རེད། དེ་ཚང་མ་བཙན་བྱོལ་བ་ཡིན་པས་མ་ཚད་ཨ་ནི་དཔྱ་ཁྲལ་ལག་དེབ་ཆ་ཚང་ཡོད་བསྡད་པ་ཤ་སྟག་ཅིག་རེད། དེ་ཚོ་གིས་ཨ་ནི་འབོད་སྐུལ་ཞུ་རྒྱུ་དེ་ལ་ཨ་ནི་རྩིས་མེད་རྡོག་རོལ་མ་བཏང་རོགས་གནང་ཟེར། དེ་ལ་ཨ་ནི་ངོས་ལེན་གནང་རོགས་གནང་ཟེར་གཙོ་བོ་ཞུ་ཡས་འདི་ག་རང་ཡིན་ད། ལགས་སེ། རྒན་བློ་བཟང་དཔལ་ལྡན་ལགས་ཨ་ནི་ཐུགས་རྗེ་ཆེ། བཀའ་དྲིན་ཆེ་ཞུ་ཡ་ཡིན། དེ་ག་རང་རེད། ང་ཚོའི་མི་མང་གིས་ཡར་འདུག་ཨ་ནི་གྲོས་ཚོགས་ནང་ལོགས་ལ་ང་ཚོའི་སྐུ་ཚབ་བདམས་ནས་ཡར་བཏང་གནང་ཡོད་རེད། ཨ་ནི་གྲོས་ཚོགས་ནང་གི་སྐུ་ཚབ་རྣམ་པ་ཚོ་ཡིན་ན་གི་བཅའ་ཁྲིམས་དོན་ཚན་38གཞི་བཟུང་དང་ཨ་ནི་བཅའ་ཁྲིམས་དོན་ཚན་57མ་འགལ་བ་ཅིག་གནང་དགོས་ཡ་དེ་ང་ཚོའི་མི་མང་ཚང་མས་ཀྱི་ཨ་ནི་རེ་བ་དང་ཡིད་ཆེས་བྱེད་ཀྱི་ཡོད་རེད། ཨ་ནི་བཅའ་ཁྲིམས་དོན་ཚན་57ནང་ལོགས་ཀྱི་ཨ་ནི་བཅའ་ཁྲིམས་དོན་ཚན་38འགལ་བ་ཡིན་ན་བོད་མི་སྤྱིའི་རྩ་དོན་ལ་གནོད་པའི་གི་ཨ་ནི་ཕྱག་ལས་གནང་བ་ཡིན་ན་ཨ་ནི་འདི་ཏག་ཏག་ཅིག་བསྡད་ཀྱི་མེད་པ་འདི་ཨ་ནི་ཚང་མས་མཁྱེན་གྱི་ཡོད་རེད། ཨ་ནི་འདི་གཞི་བཟུང་གི་ཨ་ནི་གནང་རོགས་གནང་ལབ་ནས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་དེ་དང་དེ་མཚུངས་ང་ཚོ་ཡིན་ན་གི་དེ་ལ་ད་ཕྱར་གྲུ་མཉམ་འདེགས་ཞུ་ཡ་དང་ང་ཚོ་གྲོས་ཚོགས་འདི་ཚགས་ཚུད་པོ་ཕུན་སུམ་ཚོགས་པོ་འགྲོ་ཐུབ་ཡ་དང་སྤྱི་ཚོགས་ནང་ལོགས་ལ་ང་ཚོའི་གི་གོ་བ་ལོག་ཕྱོགས་འགྲོ་ཡ་དང་སྤྱི་ཚོགས་ལ་དོ་ཕོག་བཏང་ཡ་དང་སྤྱི་ཚོགས་དཀྲུག་ཤིང་གཅིག་ཏུ་འགྲོ་ཡ་དང་དེ་འདྲའི་ཆེད་དུ་ང་ཚོའི་གི་གཞི་རིམ་མི་མང་འདི་གི་རེ་འབོད་སྟོན་གྱི་ཡོད་མ་རེད། ང་ཚོའི་གཞི་རིམ་མི་མང་གི་རེ་འབོད་དེ་ག་རེ་སྟོན་དགོས་རེད་ལབ་ན་ང་ཚོ་ཚང་མ་གཅིག་ཏུ་མཉམ་དུ་འགྲོ་ཐུབ་ཡ་དང་ཨ་ནི་བཅའ་ཁྲིམས་ཀྱི་བསྐྱར་བཅོས་གནང་དགོས་ཡ་དེ་ཚོ་ཡ་གནང་ཐུབ་ཡས་ཀྱི་ཨ་ནི་ཡ་སྙན་ཞུ་ཕུལ་ཡ་དང་ཨ་ནི་མི་མང་གི་བདེ་སྡུག་དེ་ཚོ་ཡ་གསན་ཐུབ་ཡ་དང་ཨ་ནི་ད་ལྟའི་གི་མ་རེད་མ་འོངས་པ་ལ་གི་ ཕན་ཐོགས་ཡ་ཆེད་དུ་ཨ་ནི་ང་ཚོའི་གི་དོན་ཚན་འདུག་ཡར་བཏོན་གནང་ཡོད་རེད། ཨ་ནི་ད་ལྟ་རྒྱ་ནག་དམར་གཞུང་གིས་ང་ཚོའི་གི་བཙན་བྱོལ་གྱི་སྒྲིག་འཛུགས་དེ་ག་འདྲས་ཅིག་གཏོར་ཐུབ་དགོས་འདུག་ག་འདྲས་ཅིག་གཏོར་བཤིག་བཏང་དགོས་འདུག་འདུག་ཁོ་ཚོའི་གི་ཉིན་མཚན་དུས་དྲུག་སེམས་པ་ན་ཡོད་རེད། ང་རང་རང་གི་མི་མང་གིས་བདམས་པའི་སྐུ་ཚབ་ཀྱིས་སོ་སོའི་ལས་འགན་འཁྲི་བའི་ལས་འགན་འདི་མ་གནང་བ་བྱས། ཨ་ནི་མང་གཙོ་ཀ་བ་གསུམ་ལྡན་ཅན་འདི་ལ་དོ་ཕོག་དང་ཨ་ནི་གཅིག་འདི་མེད་པ་ཆགས་པ་དེ་འདྲས་ཀྱི་ཨ་ནི་ཐོག་ལ་མཉམ་ཞུགས་གནང་བ་ཡིན་ན་ཨ་ནི་འདི་ཧ་ཅང་གི་ཨ་ནི་སེམས་པ་བློ་ཕམ་པོ་དང་ཨ་ནི་བསོད་བདེ་ད་བསོད་ནམས་ཟད་པ་འདུག་ཆགས་ཀྱི་ཡོད་རེད། འདི་ང་ཚོའི་གི་རེ་འདོད་མ་རེད་བ། འདི་བྱས་ཙང་ཨ་ནི་ང་ཚོའི་གི་ད་རེ་བ་འདི་ཨ་ནི་བཅའ་ཁྲིམས་གཞི་བཟུང་གི་ཨ་ནི་འགན་འཁྱེར་ཡ་དང་བཅའ་ཁྲིམས་ནང་ལོགས་ལ་ཨ་ནི་གལ་སྲིད་ཨ་ནི་བསྐྱར་བཅོས་གནང་དགོས་ཡོད་ན་ཨ་ནི་དེ་སྐབས་དང་དུས་ལ་གི་ཨ་ནི་བསྐྱར་བཅོས་གནང་བྱས་ཨ་ནི་དམངས་གཙོ་གི་ཀ་བ་གསུམ་དེ་ཁྲ་རོག་རོག་ཡ་བསྐྱར་གསོ་ཐུབ་པ་དང་ཨ་ནི་དམངས་གཙོ་ཀ་བ་གསུམ་ལྡན་ཅན་དེ་ཨ་ནི་ཁྲ་རོག་རོག་བྱས་ནས་མི་མང་ལ་མ་འདུག་ཟེར་གནས་ཐུབ་དགོས་ཡ་དེ་ཨ་ནི་ལྷན་རྒྱས་ཚོས་ཀྱི་ལས་འགན་ཡིན་འདུག་ཨ་ནི་འདི་གནང་རོགས་གནང་ཟེར་ལབ་ནས་འདི་འབོད་སྐུལ་ཞུ་ཡ་ཡིན། ཨ་ནི་ད་རིང་གཞོན་སྐྱེས་མང་པོ་ཅིག་ད་འདི་ནང་ལ་མཉམ་ཞུགས་དང་གསན་གྱི་ཡོད་ན་ང་ཚོས་འདི་ཞུ་ཡ་ཡིན། གཞོན་སྐྱེས་ཚོ་ལ། We are not here to steer the public. We are here to support our public and to our very own ཨ་ནི exiled Tibetan parliament to amend the very charter. ག་ཅི་ལབ་ན་ཁོང་ཚོས་ཀྱི་བཅའ་ཁྲིམས་དེ་བསྐྱར་བཅོས་གནང་གི་ཡོད་མ་རེད། བཅའ་ཁྲིམས་དེ་བསྐྱར་བཅོས་མ་གནང་ཙང་ཨ་ནི་ང་ཚོ་ལ་ད་ལྟའི་གི་དཀའ་ངལ་དེ་འཕྲད་བསྡད་ཀྱི་ཡོད་རེད་བ། འོ་དེ་ཕྱིན་ད་ད་ལྟ་ཁྲིམས་ཞིབ་པ་ཆེ་ཡ་ཡོད་མ་རེད། ཨ་ནི་ལག་གཉིས་ཐལ་མོ་སྦྱར་ནས་ད་བཅའ་ཁྲིམས་བསྐྱར་བཅོས་གནང་དགོས་ཡ་དང་མི་མང་གི་རེ་འབོད་བཞི་དེ་ལ་ཨ་ནི་བདག་པོ་རྒྱབ་དགོས་ཡ་དེ་གལ་ཆེན་པོ་སླེབས་འདུག་འདུག་འབོད་སྐུལ་ཞུ་ཡ་ཡིན། ཨ་ནི་དེ་ནས་དགེ་བློ་བཟང་དཔལ་ལྡན་ལགས་ཀྱིས་འདུག་མཉམ་ཞུགས་གནང་རོགས་གནང་ཞུ་ཡ་ཡིན། ལགས་ལགས་སེ། ད་མང་པོ་ཞུ་ཡ་གལ་མེད། ད་གཙོ་བོ་དེ་ཨ་ནི་ད་ང་རང་ཚོ་ཚང་མ་བཙན་བྱོལ་བ་ཡིན་དུས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་ལ་བརྟེན་ནས་ཨ་ནི་1959་ནས་ཨ་ནི་ད་དཀའ་ངལ་ཞེ་པོ་ཅིག་འཕྲད་པ་རེད་ཚང་མ་ལ། ཨ་ནི་གོང་ས་མཆོག་གིས་སྐུ་ངལ་འཛེམས་མེད་བསྐྱོན་ནས་ཨ་ནི་དེ་བོད་མི་སྒྲིག་འཛུགས་འདུག་བཙུགས་བཞག་ཡོད་རེད། ད་དེ་འདྲ་བར་དུ་ལོ་60་ཙམ་ཞིག་ད་དངོས་གནས་དྲང་གནས་ཡག་ཐག་ཆོད་བྱུང་ཡོད་རེད། ད་ད་ཆ་ག་རེ་ཟེར་དགོས་རེད། ད་ང་ཚོ་མི་མང་གིས་ད་དངོས་གནས་དྲང་གནས་སྐྱ་སེར་ཕོ་མོ་ཚང་མས་ཀྱིས་བསམ་བློ་བཏང་ནས་ཡ་ད་གནད་ཡོད་མི་སྣ་སྤྱི་འཐུས་རྣམ་པ་ཚོ་ཡར་བསྐྱལ་ཡོད་རེད། སྲིད་སྐྱོང་ཨ་ནི་ཚང་མས་འོས་ཤོག་བླུགས་ནས་འདུག་སེ་སྐྱེལ་གྱི་ཡོད་རེད། ད་ཡིན་ན་ཡང་ད་མགོ་ལ་བཞུགས་མཁན་ཚོ་ཆ་ཚང་ལ་བཞུགས་ཀྱི་མེད། ད་རིགས་གཅིག་གིས་ཨ་ནི་ཏོག་ཙམ་ཁྲིམས་དང་སྒྲིག་གཞི་སྒང་ལ་ཕེབས་ཀྱི་མི་འདུག་ད་འདི་ང་གཅིག་པོ་མ་རེད། མི་སྟོང་ཕྲག་མང་པོ་གིས་འདི་སྐད་ཆ་འདི་བཤད་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་ལ་བརྟེན་ནས་ད་དེ་འབོད་སྐུལ་ཞུ་གི་ཡོད་རེད། འདི་གནང་རོགས་གནང་། ད་བསྐྱར་བཅོས་གནང་རོགས་གནང་། བཅའ་ཁྲིམས་བསྐྱར་བཅོས་གནང་རོགས་གནང་ཟེར་གྱི་ཡོད་རེད། ཁྲིམས་དཔོན་གདམ་རོགས་གནང་ཟེར་ཡ་ཞུ་གི་ཡོད་རེད། བཀའ་བློན་གདམ་རོགས་གནང་ཟེར་ཞུ་གི་ཡོད་རེད། ཨ་ནི་ད་འདི་ཚོ་ཞུ་དགོས་རྒྱུ་མཚན་དེ་མི་མང་འུ་ཐུག་པ་རེད་བ། མི་མང་གིས་ད་འདི་དམངས་གཙོ་ཀ་བ་གསུམ་འདི་དཀའ་ངལ་ཅིག་ལ་ལྷུང་བཞག་བོད་མི་སྒྲིག་འཛུགས་འཐོར་ཡས་ཀྱི་ཉེན་ཁ་འདུག་བསམ་ནས་མི་མང་ཡར་ལངས་རྒྱུ་ཁེལ་བ་རེད། འོ་འདི་འདྲ་སོང་ཙང་ད་འདི་ང་རང་ཚོ་ཚང་མས་ཀྱི་བདམས་བཞག་རྒྱུ་གི་ཨ་ནི་སྤྱི་འཐུས་རྣམ་པ་ཚོ་གི་ཐུགས་ལ་བཞག་ནས་གང་ལྟར་དགོངས་པ་མ་ཚོམ་རོགས་གནང་རེད་བ། ད་འདི་ང་ཚོ་ཚང་མའི་ལས་འགན་རེད། ང་ཚོ་ཚང་མ་བཙན་བྱོལ་བ་ཡིན་དུས་ག་ལ་བཙན་བྱོལ་བ་ལ་དགོས་ཡས་ཀྱི་དེ་འདྲ་བོད་མི་སྒྲིག་འཛུགས་དེ་འཐོར་བ་ཡིན་ན་ང་ཚོ་ཚང་མ་ལ་གྱོང་རྒྱག་གི་རེད་བ། རྒྱལ་བ་རིན་པོ་ཆེ་སྐུ་ལས་འདི་འདྲས་བསྐྱོན་ཡོད་རེད། དེ་འཐོར་ནས་འགྲིག་གི་ཡོད་མ་རེད་བ། ད་རྣམ་པ་ཚོ་གིས་འགན་ཏག་ཏག་བཞེས་ནས་བཅའ་ཁྲིམས་གཞིར་བཟུང་ཐོག་ནས་ཕེབས་ཡས་དང་། ཨ་ནི་བཅའ་ཁྲིམས་གཞིར་བཟུང་ཐོག་ནས་ཡང་དེ་བ་ཅིག་དཀའ་ངལ་འཕྲད་ཀྱི་ཡོད་ན་བཅའ་ཁྲིམས་བསྐྱར་བཅོས་བྱེད་ཡས་དང་། དེ་ཚང་མ་ཅིག་གནང་དགོས་ཀྱི་ཡོད་རེད་བ། ཚང་མ་ཨ་ནི་མཁྱེན་པའི་བདག་པོ་ཤ་སྟག་རེད། ཨ་ནི་ག་རེ་ག་རེ་ཅིག་འགྱུར་བ་གཏང་དགོས་འདུག་དེ་ཚོ་གཏང་དགོས་ཀྱི་ཡོད་རེད་བ། བཅའ་ཁྲིམས་རྡོག་རོལ་བཏང་ནས་ཨ་ནི་ལས་ཀ་གཞན་པ་ཅིག་བྱས་བསྡད་པ་ཡིན་ན་དེ་འགྲིག་གི་མ་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་མང་པོ་ཞུ་དགོས་ཡ་གལ་མི་འདུག་རྣམ་པ་ཚང་མས་མཁྱེན་གྱི་ནི་ཡོད་རེད། དེ་འདྲ་སོང་ཙང་ད་ཅིག་རྣམ་པ་ཚོ་གི་འགན་འཁྱེར་ནས་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གི་ཞལ་ལ་གཟིགས་ནས་ཨ་ནི་བོད་མི་ས་ཡ་དྲུག་ལ་དངོས་གནས་དྲང་གནས་ཅིག་བདེ་བ་སྡུག་བསྔལ་ཅིག་ཆ་ཚང་ལ་སེལ་མ་ཐུབ་ན་ཡང་ཨ་ནི་བློ་ཕམ་མ་བཅུག་ཡ་ཅིག་བོད་མི་ས་ཡ་དྲུག་བློ་ཕམ་མ་བཅུག་ཡ་ཅིག་རྣམ་པ་ཚོ་གིས་གང་ཡོང་ཅི་ཡོང་གནང་དགོས་ཀྱི་འདུག་འོ་དེ་ཅིག་ཞུ་ཡ་ཡིན། ད་དེ་ཚོ་ཏག་ཏག་ག་ལ་མ་ཕེབས་པ་ཡིན་ན་ཨ་ནི་གྱོང་དེ་ང་ཚོ་ཚང་མ་ལ་རག་གི་རེད། དེ་འདྲ་སོང་ཙང་སངས་རྒྱས་བསྟན་པ་ཡིན་ན་རེད། བོད་ཀྱི་ཆོས་དང་རིག་གཞུང་ཡིན་ན་རེད། འོ་ད་ང་ཚོའི་སྐད་དང་ཡི་གེ་ཚང་མ་ཉམས་འགྲོ་ཡ་ཅིག་བོད་མི་སྒྲིག་འཛུགས་དེ་མེད་པ་ཡིན་ན་འོ་ད་ཚར་བ་ཚར་རེད། ད་གང་ལྟར་ཨ་ནི་གལ་དགུ་ཅིག་ཡོང་ཡ་ཡོད་མ་རེད། འདི་རྣམ་པ་ཚོ་གིས་གང་ལྟར་དེ་འདྲ་ཅིག་ཁྱ་ར་ཁྱོ་ར་ཡོད་བསྡད་པ་ཅིག་ཏག་ཏག་ཅིག་མེད་པ་དེ་ཡར་སྲུང་སྐྱོབ་བྱས་ནས་ག་རེ་ག་རེ་གནང་དགོས་འདུག་དེ་ཚོ་གནང་རོགས་གྱིས། འོ་དེ་ཡར་འབོད་སྐུལ་ཞུ་གི་ཡོད། ད་བོད་མི་སྒྲིག་འཛུགས་གང་ལྟར་རྣམ་པ་ཚོ་གི་ཕྱག་ལ་ཡོད་རེད། དེ་འདྲ་སོང་ཙང་ཨ་ནི་སྤྱི་འཐུས་གྲོས་ཚོགས་ཚུགས་ལ་ཉེ་བ་ཡིན་དུས་རྣམ་པ་ཚོ་གི་ག་རེ་སྐྱོན་འདུག་དེ་ཚོ་ཚང་མ་ཡར་སྐྱོན་དེ་ཚོ་ཡར་ཨ་ནི་ཅིག་སངས་ནས་གང་ལྟར་སྔོན་མ་ནང་ལྟར་གྱི་ ཨ་ནི་མར་གསོལ་རས་གནང་རྒྱུ་དེ་ལྷ་ཏག་ཏག་ཅིག་བཟོ་རོགས་གནང་ཟེར། འོ་དེ་ཡང་འབོད་སྐུལ་ཞུ་གི་ཡོད། སྤྱི་འཐུས་རྣམ་པ་ལྷན་རྒྱས་ཚང་མ་ལ་འབོད་སྐུལ་ཞུ་གི་ཡོད། དེ་འདྲ་ཅིག་ཡིན། ཨ་ནི་མཐའ་མ་དེ་ལ་ད་ལྷན་རྒྱས་ཚང་མ་ཨ་ནི་དེའི་ཐོག་ལ་ཨ་ནི་ཅིག་གསན་མཁན་མང་པོ་ཅིག་ཡོད་མདོག་ཁ་པོ་རེད། དེ་འདྲ་སོང་ཙང་ཨ་ནི་ང་ཚོ་གཞིས་བྱེས་མཉམ་འཛོམས་མགྱོགས་ནས་མྱུར་དུ་ཡོང་ཐུབ་པའི་གི་ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་ཡོང་ཐུབ་པའི་ཅིག་འོ་ཡ་ཆོལ་གསུམ་གཅིག་ཏུ་སྒྲིལ་བའི་རང་སྲིད་རང་སྐྱོང་ང་ཚོ་ཆོལ་ཁ་གསུམ་བོད་རིགས་སྤུན་ཟླ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་ཚང་མས་ཀྱི་ལོངས་སུ་སྤྱོད་ཐུབ་པའི་གི་ཨ་ནི་ཚང་མས་ཀྱི་སྨོན་ལམ་རྒྱག་རོགས་གནང་། ངས་ཀྱི་ང་རང་ཡིན་ན་དུས་རྟག་ཏུ་སྨོན་ལམ་རྒྱག་གི་ཡོད། ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད།